གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། ཉེ་ལམ་བཞུགས་སྒར་རྡ་རམ་ས་ལ་རུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་གནང་མཛད་པ་རེད། ཚོགས་ཆེན་འདིའི་ནང་རྒྱལ་ཁབ་42ནས་ཚོགས་བཅར་བ་མི་གྲངས་180སྐོར་ཕེབས་གནང་འདུག་ད་རེས་ངས་བཀའ་འདྲི་ཞུ་ཡུལ་འདི་རུ་སོག་ཆེ་བསྟོད་དམིགས་བསལ་སྐུ་ཚབ་ཏེ་ལོ་རིན་པོ་ཆེ་མཆོག་དང་། དེ་བཞིན་དབྱིན་ལན་སྐུ་ཚབ་དོན་གཅོད་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་རྣམ་པ་གཉིས་ཡིན། ཐུབ་བསྟན་བསམ་གྲུབ་ལགས་དང་ཏེ་ལོ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངས་ཐོག་མར་ཏེ་ལོ་རིན་པོ་ཆེ་ནས་འགོ་འཛུགས་ཞུ་གི་ཡིན། ཏེ་ལོ་རིན་པོ་ཆེ་གོང་དུ་ངོ་སྤྲོད་ཞུས་པ་གཞིར་བཟུང་། རུ་སོག་ཆེ་བསྟོད་སྐུ་ཚབ་དོན་གཅོད་རེད། ཏེ་ལོ་རིན་པོ་ཆེ་མཆོག་ངས་ཐོག་མར་བཀའ་འདྲི་ཞུ་ཡས་འདི། ད་རེས་ཏེ་ལོ་རིན་པོ་ཆེ་ད་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་པ་དང་འདི་ཚོ་ལོ་རྒྱུས་འདི་ཚོ་ད་ཡོངས་གྲགས་ཅིག་རེད། ཨ་ནི་ཕ་གིའི་བཞུགས་སྒར་རྡ་རམ་ས་ལ་ལ་སྐུ་ངལ་འཛེམས་མེད་ཐོག་ནས་ཚོགས་བཅར་ཕེབས་རེད་སོང་ཙང་། ད་རེས་ཚོགས་འདུ་ད་སྤྱི་ཟླ་11པའི་ཚེས་3ནས་5བར་ཉིན་གྲངས་གསུམ་རིང་ཚོགས་གནང་མཛད་ཤག་དེའི་ནང་ལ་ཕ་གིའི་ཚོགས་ཞུགས་གནང་པའི་རྗེས་སུ་ད་ཚོགས་འདུ་ལེགས་གྲུབ་བྱུང་བ་རེད། ཐུགས་བློ་ཁེངས་པར་བྱུང་ཡོད་དམ་མེད། དེ་ཅིག་བཀའ་འདྲི་ཞུས་ཆོག་ཞུ་གི་ཡིན། ལགས་རེད། ངའི་བསམ་བློ་ལ་ཡ་ད་རེས་ཚོགས་འདུ་དེ་གྲ་རྒྱས་པོ་དང་གྲ་སྒྲིག་བྱེད་མཁན་ཐོག་ནས་བར་ཆད་མེད་པའི་ཐོག་ནས་དཀའ་ངལ་མེད་པའི་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཚོགས་བཅར་བ་ངོས་ནས་ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་གྱི་ཚོགས་བཅར་བ་180ལྷག་ཙམ་ཅིག་དང་། ད་ག་ནང་བཞིན་གྱི་རྒྱལ་ཁབ་42ནས་འདུག་ཆིབས་བསྒྱུར་གནང་ཡོད་རེད། དེ་སོང་ཙང་ངའི་བསམ་བློ་ལ་ཡ་ཚོགས་འདུ་དེ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་ལགས། ཐུབ་བསྟན་བསམ་གྲུབ་ལགས། ཐུབ་བསྟན་བསམ་གྲུབ་ལགས་ཡང་ཕ་གིའི་ཚོགས་འདུའི་ཐོག་གི་གྲུབ་འབྲས་རེད། གྲོས་གཞི་གྲོས་ཆོད་འཇོག་སྟངས་རེད། དེ་ཚོའི་ཐོག་ལ་གཟིགས་ཚུལ་ག་འདྲས་བྱུང་སོང་ལགས། ད་ངས་འདིའི་ཐོག་ལ་ཡ་ཞུ་ཡ་ལ་ཡ། ད་ད་རིང་འདི་ཐེངས་བརྒྱད་པ་འདི་རེད། ཕལ་ཆེར་ང་ཐེངས་དྲུག་ཙམ་ཕྱིན་པ་འདྲ། ལགས་ལགས། ཡིན་ནའི་ད་དངོས་ཡོད་ཀྱི་ག་རེ་ཟེར་རེད། དྲང་པོར་ཞུས་པ་ཡིན་ན། ཅིག་ང་ཚོ་ཁ་ཡོད་ལག་ཡོད་ཀྱི་ཅིག་ག་རེ་ཟེར་རེད། བོད་དོན་གྱི་ཐོག་ལ་ཡ་ཚོགས་འདུ་ཡོང་མཁན་ཙམ་མིན་པ། ཚོགས་འདུ་མ་ཡོང་མཁན་དུས་རྒྱུན་ང་རང་ཚོ་བོད་པ་ད་ཁ་འཐོར་བྱས་ཞེ་པོ་ཅིག་བཞུགས་ཡོད་རེད། མི་རེ་རེའི་ངོས་ནས་ག་རེ་བྱས་འདི་དགོངས་པ་བཞེས་དེ་གལ་ཆེན་པོ་རེད་བསམ་གི། མ་གཏོགས་ཚོགས་འདུའི་ནང་ལ་ཡ་མི་གཅིག་གཉིས་ཀྱིས་ཡོང་། མི་གཅིག་གཉིས་ཀྱིས་ད་མང་པོ་གཅིག་གི་ཚབ་བཟོ་བྱས་བྱས་ཡོང་། ཕ་གིའི་ག་རེ་ཟེར་རེད། གྲོས་ཆོད་བཞག་གནང་བའི་སྐབས་ལ་ཡ་མཚམས་མཚམས་ལ་ཡ་གྲོས་ཆོད་བཏོན་མཁན་དེ་ཚོས་ཅིག་ལག་ལེན་ལ་འཁེལ་མ་འཁེལ་འདི་དགོངས་པ་བཞེས་ཀྱི་ཨ་ཡོད་བསམ་བསམ་ང་རའི་ཚོར་བ་འདི་འདྲས་བྱུང་། བྱས་ཙང་ངས་ད་ལྟ་ང་རའི་ངོ་ཤེས་པའི་མང་པོ་ཅིག་ལབ་རྒྱུ་བྱུང་། མ་གཏོགས་གྲོས་ཆོད་རིང་པོ་ཅིག་བཞག་ལག་ལེན་ཅི་ཡང་འཁེལ་མི་འདུག་ཁོ་རྒྱབ་སུ་འཁེལ་མི་འདུག་ག་བྱས་ཙང་ང་རའི་ཚོར་བ་འདི་འདྲས་ཅིག་ཡིན། ཐུབ་བསྟན་བསམ་གྲུབ་ལགས་ད་ལྟ་བཀའ་གནང་དོན་ལྟར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐེངས་བརྒྱད་པ་དེ་ད་རེས་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་མཛད་པ་རེད། ཐོག་མར་འགོ་འཛུགས་དེ་1990ཐམ་པ་ལ་བཞུགས་སྒར་རྡ་རམ་ས་ལ་ལ་འགོ་འཛུགས་གནང་འདུག་སོང་ཙང་ཐུབ་བསྟན་བསམ་གྲུབ་ལགས་ད་འདས་པའི་ཚོགས་ཆེན་ཐེངས་བརྒྱད་ནས་དྲུག་ནང་ལ་ཕེབས་མྱོང་གསུངས་དུས་ཧ་ཅང་གི་ཉམས་མྱོང་ཆེན་པོ་བྱུང་ཡོད་རེད། ད་ངས་ཏེ་ལོ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུ་གི་ཡིན། ད་རེས་ཚོགས་བཅར་བ་ཡོངས་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་ཆུང་མཇལ་ཁ་དང་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཟབ་མོ་སྩལ་བའི་ནང་ནས་ད་ཅིག་གི་ཕྲན་ཙམ་ང་ཚོར་འགྲེལ་བརྗོད་གནང་རོགས་གནང་ཞུ་གི་ཡིན། ལགས་རེད། ད་ལྟ་འདི་ད་ལྟ་ཚོགས་བཅར་བ་ནང་ནས་ད་ང་རང་ཚོ་བོད་དོན་ཐོག་ལ་ཡང་སེམས་འཚབ་ཡོད་མཁན་ད་གྲོགས་པོ་རྙིང་པ་མང་པོ་ཅིག་འདུག་ཆིབས་བསྒྱུར་གནང་ཤག་དེའི་ནང་ནས་ཡང་མི་རབས་གསར་པ་ཡང་གང་ལ་གང་འཚམ་ཅིག་ཕེབས་ཡོད་པའི་བཟོ་འདྲ་ཅིག་ངའི་ཚོར་བ་དེ་འདྲ་རེ་ཅིག་བྱུང་སོང་། ད་དེ་ང་རང་ཚོ་གི་མི་རབས་རྙིང་པ་དང་མི་རབས་གསར་པ་དེ་བར་ལ་ཡང་ཅིག་ངོ་སྤྲོད་ཡོང་ཡ་དང་འབྲེལ་བ་གསར་དུ་ཡོང་ཡ་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་མ་ཟད་པའི་གི་ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ལ་ཡ། ད་ག་ནང་བཞིན་གྱི་ང་ཚོ་ཚང་མ་ག་རེ་ཟེར་བ་ད་སེམས་འཚབ་ཡོད་པའི་ཐོག་ནས་ཨ་ནི་ང་རང་ཚོ་དེ་མཇལ་ཁ་བཅར་ཡ་གི་འདུག་གོ་སྐབས་བྱུང་བས། ད་འདི་ནང་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་ལ་ཡ་ཞིབ་ཚགས་པོ་བྱས་ཏེ་ང་ཚོ་ངོ་སྤྲོད་གནང་བ་མ་ཟད་པའི་གི་ད་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་འདི་ཁྱེད་རྣམ་པ་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་འཐུས་མི་རྣམ་པ་ཚོ་ད་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞིའི་ཐོག་ལ་ ད་ཅིག་རྒྱབ་རྩ་གནང་ཡ་དང་ལས་འགུལ་སྤེལ་ཡ་འགྲོ་ཞིག་ད་དེ་ན་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དུས་སྒང་ལ་ཡ་ཞིབ་ཚགས་པོ་ཅིག་འདུག་བལྟས་དུས་སྒང་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་འདི་ནང་ལ་ཡ་ཅིག་ཚང་མ་ལོ་ད་མཁྱེན་གསལ་རེད། སྒོ་ནས་མ་དུས་ཚོད་མང་པོ་ཅིག་མེད་ཙང་འདི་ཞིབ་ཚགས་ཅིག་ངོ་སྤྲོད་ཞུ་མི་དགོས་པའི་ཐོག་ནས། བོད་དོན་གྱི་བདེན་མཐའ་གསལ་འདི་འདི་ནང་ལ་ཡང་ཚུད་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་གཙོ་བོ་ད་བཀའ་སློབ་སྙིང་བསྡུས་འགྲོ་འདི་ད་འདིའི་ཐོག་ལ་ཡང་རྣམ་པ་ཚོ་ད་རྒྱབ་རྩ་གནང་རོགས་གནང་ཟེར། འདི་བཀའ་སློབ་ལམ་སྟོན་འདི་ཞིབ་ཚགས་པོ་རེ་ཅིག་ཕེབས་སོང་བསམ། ལགས་ལགས། ཐུབ་བསྟན་བསམ་གྲུབ་ལགས། ད་རེས་ཚོགས་ཆེན་འདིའི་ཐོག་ལ་གྲོས་ཆོད་ནང་ནས་ཡང་གལ་གནད་ཆེ་ཤོས་གཅིག་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རྒྱལ་མཆོག་སྐུ་ཕྲེང་14པ་རེད། སྐུ་ཕྲེང་15པ་འདི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་འབྲེལ་བའི་ཐོག་ལ་ད་དེ་སྔོན་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་ནི་2007ལོ་ལ་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་ཨ་ནི་ཡིག་ཆ་ཅིག་གསལ་བསྒྲགས་བྱས་པ་རེད། དེའི་ནང་ལ་ད་གང་ལྟར་མདོ་དོན་སྙིང་པོ་དེ་རྒྱ་ནག་གཞུང་གི་བཀའ་འཁྲོལ་མེད་པར་ཡང་སྲིད་ངོས་འཛིན་ཞུ་ཆོག་གི་མ་རེད། དེ་ཨ་ནི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་བྱུང་བསྡད་པའི་གནད་དོན་ཅིག་ཡིན་པ་ཅིག་དང་དེ་འདྲའི་འགྲེལ་བརྗོད་གནང་ཡོད། དེ་ནི་ད་རེས་དམིགས་བསལ་ཚོགས་ཆེན་ནང་ལ་གྲོས་ཆོད་འཇོག་གནང་མཛད་པ་རེད། དམིགས་བསལ་ཚོགས་ཆེན་གྱི་རྗེས་སུ་ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་དེ་ཚོགས་གནང་བ་རེད། དེའི་ནང་ལ་ཡང་རྣམ་པ་ཚོས་དེ་གནད་ཀྱི་དོན་པོར་བརྩིས་གནང་རྗེས། ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་རྗེས་ཨ་ནི་ཚོགས་འདུ་གྲོལ་བའི་རྗེས་སུ་སྤྱི་བསྒྲགས་ཅིག་སྤེལ་བའི་སྐབས་དེ་འདིའི་ཐོག་ལ་ད་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་གཏན་ནས་འགྲིག་གི་མེད་གསུང་བའི་ཞིག་འདུག་གོ། དེའི་སྐོར་དེ་ཡང་གལ་པོ་ཆེ་ལ་ནན་ཏན་བྱས་འགྲེལ་བརྗོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་འདིའི་ཐོག་ལ་ཡ་དང་པོ་སྲིད་སྐྱོང་གི་ཐོག་ནས་གསུང་བཤད་གནང་བའི་སྐབས་ལ་འདི་གསལ་པོ་ཞེ་དྲག་བཟོས་གནང་སོང་། ད་ལྟ་ང་རང་ཚོ་ཚོགས་འདུའི་ནང་ལ་ཡ་འདི་འདྲའི་ཅི་འདྲའི་མི་འདྲའི་སྐད་ཆ་བཤད་པའི་སྐབས་ལ་མང་ཆེ་ད་དེ་ཆ་བཞག་ངེས་གལ་མི་འདུག་བྱས་ཙང་ད་ལྟ་འདི་གྲོས་ཆོད་བཞག་བཞག་པ་འདི་ད་སྤྱི་མོས་རང་གི་ཐོག་ནས་དེ་ཡ་རྒྱ་ནག་གཞུང་གིས་དེ་ཡ་ཐེ་གཏོགས་བྱེད་ཡ་ཁོང་ཚོ་ག་རེ་ཟེར་དགོས་རེད། ཐེ་གཏོགས་བྱེད་ཡ་གི་རྒྱུ་མཚན་ཡོད་མ་རེད། ཐེ་གཏོགས་བྱས་ནས་ཕན་གྱི་ཡོད་མ་རེད། བྱས་ཙང་འདིའི་ཐོག་ལ་ཡ་མང་ཆེ་ཚོགས་འདུ་ཡོང་མཁན་ངའི་བསམ་པ་སྤྱི་མོས་རེད་བསམ་གྱི་འདུག་ལགས་ལགས། དེ་འདྲས་ཆགས་སོང་། ལགས་ལགས། གསུང་རོགས་གནང་། ད་ག་ཡིན། ལགས་ལགས། ད་རྩ་བའི་ད་རེས་དེ་གནད་འགག་ཆེན་པོ་ཆགས་ཡ་དེ་ད་ཅི་ངས་གོང་དུ་ཞུས་པ་ཞིག་སོང་། ཕྱི་ལོ་2007ལོ་ལ་རྒྱ་ནག་གཞུང་གིས་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་ཡིག་ཆ་ཨང་ལྔ་པ་ཟེར་ཞིག་བཏོན་ཡོང་ནས། ད་དེའི་ནང་ལ་ཨ་ནི་ད་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་གཙོ་བོར་གྱུར་པའི་ཨ་ནི་བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་འདི་ཚོ་ཡོངས་རྫོགས་འདི་ཨ་ནི་རྒྱ་ནག་གཞུང་གི་བཀའ་འཁྲོལ་ཐོག་ནས་མ་གཏོགས་ཨ་ནི་བྱེད་མི་ཆོག་པ་ཅིག་ཡིག་ཆ་དེའི་ནང་གསལ་པོ་ཞེ་པོ་ཅིག་བཏོན་ཡོད་པ་སོང་ཙང་། སྐབས་དེ་དུས་ཨ་ནི་བཙན་བྱོལ་བོད་གཞུང་གིས་དེ་ལ་ལན་འདེབས་ཅིག་གནང་ཡོད་རེད། ད་ད་ལྟའི་ཆ་ལ་དབུས་བོད་མིའི་སྒྲིག་འཛུགས་ཡིན་པ་སོང་ཙང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་འདིའི་སྐབས་ལ་ཡིན་ན་ཡང་དེའི་ཐོག་ལ་དཔེ་ནན་པོ་ཞེ་པོ་ཅིག་གནང་ནས། ཨ་ནི་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན། ཨ་ནི་འདི་ཁྲིམས་འགལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་སོ་སོ་སོའི་ཨ་ནི་ཡུལ་གྲུ་ག་པར་ཕེབས་པ་ཡིན་ནའི་དེའི་ཐོག་ནས་ངོ་རྒོལ་མཐའ་གཅིག་ཏུ་གནང་དགོས་ཀྱི་ཡོད་ཟེར། ད་སྤྱི་བསྒྲགས་འདི་ནན་པོ་ཞེ་པོ་ཅིག་སྤེལ་གནང་འདུག་གོ། སོང་ཙང་ད་ངས་དེ་ནས་དོན་ཚན་གཞན་གཅིག་ཏེ་ལོ་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུ་གི་ཡིན། ཏེ་ལོ་རིན་པོ་ཆེ་མཆོག་ད་རེས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་འདིའི་ཐོག་ནས་ཨ་ནི་དོན་ཚན་བརྒྱད་ཅིག་གཏན་འབེབས་གནང་ཤག་དོན་ཚན་བརྒྱད་དེ་ད་མ་འོངས་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་རེད་ཤག་སོང་ཙང་ད་མ་འོངས་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་དོན་ཚན་བརྒྱད་ཅིག་བཏོན་གནང་ཡོད་སོང་ཙང་། དེའི་ནང་ལ་ད་གནད་ཀྱི་དོན་པོ་འདི་གལ་ཆེ་ཤོས་འདི་བོད་རྒྱ་འབྲེལ་མོལ་འདི་སླར་གསོ་བྱེད་དགོས་ཀྱི་འདུག་ཟེར་བྱས་བྱས། ད་དེ་གསུང་དགོས་རྒྱུ་མཚན་གཙོ་བོ་རེད་དེ། ད་བོད་མི་ཡོངས་ཀྱིས་མཁྱེན་གསལ་ལྟར་རེད། 2002་ནས་2009་བར་དུ་བོད་རྒྱ་འབྲེལ་མོལ་བྱུང་བ་རེད། སླར་གསོ་བྱུང་ནས་ཨ་ནི་སྐུ་ཚབ་བོད་ལ་སྔ་རྗེས་ཐེངས་བརྒྱད་ཕེབས་པ་དང་། ཨ་ནི་ཐེངས་དགུ་པའི་སྐབས་དེ་སླར་ཡང་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཤོག་ལྷེ་ཐོག་ལ་འགྲེལ་བཤད་དེ་ཕ་གིའི་རྒྱ་ནག་གཞུང་ལ་ཨ་ནི་སྐུ་ཚབ་རྣམ་པ་གཉིས་ཀྱི་ཐོག་ནས་ཕུལ་ཐུབ་པ་དང་དེ་ཚོ་བྱུང་བ་རེད། ད་དུས་ནས་དུས་ད་ལྟ་བར་དུ་བོད་རྒྱ་འབྲེལ་མོལ་ད་སྔར་ཡོད་པ་འདི་མེད་པ་ཅིག་རེད། ཨ་ནི་རྩ་བའི་གོང་ས་མཆོག་མཇལ་ཁ་ཞུ་མཁན་ལ་སོགས་པ་དེ་ཚོ་ཡོད་པའི་འགྲེལ་བརྗོད་ཅིག་གནང་གི་ཡོད་རེད། སོང་ཙང་ད་འདི་གལ་གནད་ཆེན་པོ་ཞེ་པོ་ཅིག་བརྩིས་གནང་ཤག་འདིའི་ཐོག་ལ་ཡང་ཏེ་ལོ་རིན་པོ་ཆེ་མཆོག་གིས་དགོངས་ཚུལ་གསུང་རོགས་གནང་ཞུ་གི་ཡིན། ཨ་རེད། ད་ལྟ་འདི་ང་ཚོས་ལས་འགུལ་སྤེལ་ཡ་གི་ད་བརྗོད་གཞི་ཁག་བརྒྱད་ཅིག་ཡོད་རེད་བ། ལགས་རེད། ད་ཁག་བརྒྱད་འདི་ནང་ལ་ཡ་འདི་གལ་ཆེ་བ་དང་འདི་གལ་ཆུང་བ་དང་དེ་འདྲས་ངས་གང་ཡང་ཡོད་མ་རེད་བསམ་གི་འདུག་ལགས་རེད། དོན་ཚན་དང་པོ་ནས་དོན་ཚན་བརྒྱད་པ་བར་དུ་དེ་གི་དེ་ཆ་ཚང་ཅིག་ང་ཚོས་ གལ་ཆེན་པོ་ཆགས་བསྡད་ཀྱི། ཁོར་ཡུག་དང་འབྲེལ་བ། དེ་ནས་ཨ་ནི་རྒྱ་བོད་ད་ལྟ་ཅིག་ད་ལྟ་མུ་མཐུད་ནས་ཅིག་ང་ཚོས་ད་ལྟ་བཀའ་མོལ་གནང་ཡ་རེད། སྐད་ཡིག་སྲུང་སྐྱོབ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་ཅིག་ཐོག་ལ་ཡང་ང་ཚོ་ལངས་ཕྱོགས་རེད། ལས་འགུལ་སྤེལ་ཡ་རེད། ད་དེ་འདྲ་སོང་པ་འདི་གི་དེ་ཆ་ཚང་ཅིག་ང་ཚོའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ད་ད་ལྟ་འདི་དོན་ཚན་བརྒྱད་འདི་ནང་ལ་ཡ་ད་ང་ཚོས་ཉེ་བའི་དུས་ཚོད་ལ་ཡ་ཨ་ནི་ང་རང་ཚོ་ལག་ལེན་ག་རེ་སྤེལ་དགོས། ག་འདྲས་ཅིག་ལག་ལེན་ཅིག་ང་ཚོས་སྤེལ་དགོས་ཀྱི་འདུག་ཨ་ནི་ང་རང་ཚོ་ཚང་མ་ཐུན་མོང་གི་ཐོག་ནས་ང་ཚོ་ཕར་ཚུར་ཅིག་གནས་ཚུལ་ཕར་ཚུར་ད་ཕར་ཚུར་བརྟག་རེས་བྱེད་དགོས་ཀྱི་ཡོད་ན་རེད། སྙན་སེང་ཞུ་དགོས་ཀྱི་ཡོད་ན་རེད། ད་འདི་གི་དེ་ང་ཚོས་ད་དོན་ཚན་བརྒྱད་མ་གཏོགས་མེད་པ་རེད་པས་ཟེར་ན་དེ་ལས་ལྷག་པ་ང་ཚོ་ཡོད་རེད་དེ། ད་ཁ་ཡོད་ལག་ཡོད་ཀྱི་ཉེ་བའི་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་ང་ཚོ་ལས་འགུལ་སྤེལ་ཡ་འདི་ད་དོན་ཚན་བརྒྱད་ཆགས་རེད། ད་ད་ལྟའི་ཆ་ལ་ཡ་ད་ལྟ་འཇར་མ་ནི་དེ་གནང་ཡ་འདི་གལ་ཆེན་པོ་འདི་ད་ལྟ་གསར་དུ་བྱུང་བཞག་པ་གལ་མ་རེད། མཚམས་འཇོག་བཞག་ནས་བཟུང་སྟེ་མུ་མཐུད་ནས་གལ་ཆེན་པོ་ཆགས་ཡོད་རེད། ང་རང་ཚོའི་ངོས་ནས་ལངས་ཕྱོགས་འདི་བཀའ་མོལ་གནང་ཡའི་གྲ་སྒྲིག་ཡོད། ག་བ་ཡིན་ན་ཡང་ང་ཚོས་གྲ་སྒྲིག་ག་རེ་ཐོག་ལ་ཡིན་ན་ཡང་ང་ཚོས་ད་འདི་ཟེར་དུས་ག་ལ་ང་ཚོས་ཅིག་སྒྲོག་ཙེ་སྒང་དུ་མ་སོང་ནས་དུ་བསམ་བྱ་རྒྱུ་གང་ཡ། ད་ཕ་གི་རྒྱ་མིའི་ཕྱོགས་ནས་གོམ་པ་དང་པོ་སྤོས་ཡ་འདི་ད་འདི་གལ་ཆེ་ཤོས་ཆགས་རེད། ང་ཚོ་སྒོ་ཕྱེ་བཞག་ཡོད། ང་ཚོས་དེ་གདན་འདྲེན་ཞུ་དགོས། ང་ཚོས་དཔེ་ག་ཚོད་རེད། ཁ་ཡོད་ལག་ཡོད་དང་ག་ཚོད་ཅིག་བསམ་པ་རྣམ་དག་ཐོག་ནས་ང་རང་ཚོས་སྐད་ཆ་བཤད་འདོད་པ་ཡོད་ཟེར་ཏེ། ད་ད་ལྟ་འདི་ང་ཚོ་ཕར་འཇོན་ཐང་འགྲོ་དུ་མ་སོང་ནས་འདི་ཕར་ཚུར་བཤད་རྒྱུ་གང་ལ་ད་རྒྱ་མི་ངོས་ནས་ད་ལན་ད་གལ་ཆེན་པོ་ཅིག་དང་ཐམས་ཅད་ཅིག་མ་གཏོགས་ད་གལ་ཆེན་པོ་འདི་ཐོག་ནས་ཡ་ད་ག་ཚོད་རེད། ད་ལན་རྒྱག་དགོས་ཡ་འགྲོ། དེ་སོང་ཙང་ད་ད་ལྟ་འདི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་མང་པོ་ཐོག་ནས་འདི་བཀའ་གནང་དགོས་པ་རེད། ད་ད་ག་ནང་བཞིན་གྱི་སྒྲིག་འཛུགས་ཀྱིས་ང་ཚོས་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ན་ང་ཚོ་རྒྱབ་རྩ་ཞིག་དགོས་པ་རེད། དེ་སོང་ཙང་རྒྱབ་རྩ་དགོས་པའི་སྐབས་ལ་ཡང་ད་ལྟ་འདི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་པ་ཁག་འདི་གིས་ཀྱིས་རྒྱབ་རྩ་ཏན་ཏན་གནང་ཐུབ་ཀྱི་རེད། ལུང་པ་སོ་སོ་གི་གཞུང་རེད། ད་ག་ནང་བཞིན་གྱི་ནི་གྲོས་ཚོགས་རེད། ལུང་པ་སོ་སོ་གི་སྲིད་བློན་རེད། སྲིད་འཛིན་ལ་ཡ་དེ་ཚོ་ཤུགས་ཅིག་ཏན་ཏན་ཐེབས་ཐུབ་རེད། ལགས་ལགས་སོ་རིན་པོ་ཆེ། ཐུབ་བསྟན་བསམ་གྲུབ་ལགས། ད་ལོ་འདིའི་ནང་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཆེན་མངོན་གསལ་དོད་པོ་ཅིག་གི་ཁག་གསུམ་ཅིག་གྲ་སྒྲིག་གནང་བ་རེད། དམིགས་བསལ་ཚོགས་ཆེན་ཅིག་ཚོགས་གནང་སོང་། ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་བདུན་པ་དེ་ལཊ་ཝི་ཡའི་རྒྱལ་ས་རི་ག་རུ་ཚོགས་གནང་བ་རེད། ད་ད་རེས་བཞུགས་སྒར་རྡ་རམ་ས་ལ་རུ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་གནང་མཛད་པ་རེད། ད་ཚོགས་ཆེན་འདི་ཚོ་ཚང་མའི་ནང་ལ་ཨ་ནི་བོད་ཀྱི་དཀའ་རྙོག་འདི་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་དང་རྒྱ་གཉིས་དེ་འབྲེལ་མོལ་དང་ཨ་ནི་འབྲེལ་མོལ་ལེགས་པོ་བྱུང་སོང་ན་གྲོས་མོལ་གྱི་ཐོག་ནས་ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་རེད་ཟེར། ད་ཚང་མས་ད་གའི་ཐོག་ལ་གསུངས་གནང་ཤག་ཨ་ནི་གསུངས་པ་ཙམ་མ་ཟད་པའི་དེའི་ཐོག་ལ་ད་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་དགོས་ཀྱི་འདུག་ཟེར་བྱས་དེ་གསུང་གི་ཡོད་རེད། དེ་གསུང་གི་རྒྱུ་མཚན་གཙོ་བོ་དེ་ད་འདི་གོང་དུ་ཞུས་པ་བཞིན་གསུངས་བྱས་རྗེས་བོད་རྒྱ་འབྲེལ་མོལ་དེ་ད་སླར་གསོ་དགོས་ཡ་དེ་གནད་ཀྱི་དོན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཐུབ་བསྟན་བསམ་གྲུབ་ལགས་ཀྱིས་ཡང་ད་རེས་དོན་ཚན་བརྒྱད་ཅིག་གཏན་འབེབས་གནང་པའི་ནང་ནས་ད་ཅིག་གི་དོན་ཚན་བརྒྱད་དེ་ཚོ་ག་རེ་ཡིན་མིན་ཅིག་འགྲེལ་བརྗོད་གནང་རོགས་གནང་ཞུས་པ་དང་ཆབས་ཅིག་ཨ་ནི་བོད་རྒྱ་འབྲེལ་མོལ་འདི་ད་སླར་གསོའི་ཐོག་ལ་ཡང་ད་རེས་ཚོགས་འདུའི་ནང་ལ་ཚོར་སྣང་དང་ཨ་ནི་དེའི་ཐོག་ལ་ད་ཅིག་གི་ཚང་མས་འབོད་སྐུལ་འདི་ཧ་ཅང་གི་ནན་པོ་ཡོད་པ་ཅིག་ལ་གཟིགས་ཡོད་ན། ད་ངས་འདི་ཁག་རུ་གཉིས་ཅིག་ཞུས་ན་བསམ་བྱུང་། ལགས་ལགས། གཅིག་དེ་ད་ལྟ་བར་དུ་ད་1980་ལོ་དཀྱིལ་དེ་བར་རེད། དེ་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཆེ་ལོ་དེའི་ནང་ལ་ཡང་ཚུགས་བཞག་པ་རེད། ལགས་རེད། ད་ལྟ་ཁེ་ན་ཌ་ལ་ཆ་བཞག་ན་ཁེ་ན་ཌ་ལ་87་བཙུགས་པ་རེད། ལགས་རེད། ད་དེ་འདྲ་བཙུགས་པ་ནས་བྱས་བྱས་ང་རང་ཚོའི་ད་འཛམ་བུ་གླིང་ནང་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡང་ལས་ཀ་བྱེད་མཁན་མང་ཆེ་བོད་པའི་ག་རེ་ཟེར་དགོས་རེད། འཐབ་རྩོད་འདིའི་ཐོག་ལ་ཡང་ཁ་ཞེ་གཉིས་མེད་ཐོག་ནས་དངོས་གནས་དཔེ་ད་ཅིག་སོ་སོའི་དེ་ག་རེ་ཟེར་དགོས་རེད། འགའ་ཤས་ནང་མི་དེ་བཞག་རྗེས་ལས་ཀ་བྱེད་མཁན་དེ་འདྲ་བྱུང་ཡོད་རེད། ད་ལོ་མང་པོ་ཅིག་རིང་ངས་འདི་ནང་ལ་ལས་ཀ་བྱེད་ཀྱི་བསྡད་དུས་ཤེས་ཀྱི་ཡོད། དེ་འདྲས་ཡོད་དུས་དེ་ཚོའི་གྲས་དེ་ག་ལེ་ག་ལེ་མར་ཅིག་ག་རེ་ཟེར་དགོས་རེད། མར་ཐོན་འགྲོ་དུས་འདི་སེམས་ཁྲལ་ཏན་ཏན་འབྱུང་གི་འདུག་གང་ཡིན་ཟེར་ན་གསར་པ་བཅུག་མ་ཐུབ་ནས་རྙིང་པ་དེ་ཉར་ཚགས་བྱས་ཏེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་ཉར་ཚགས་བྱེད་ཡ་དེ་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་འགན་ཙམ་མ་རེད། དགོངས་དག་བོད་པ་ད་གནས་ས་ག་པར་ཡོད་ནའི་ང་རང་ཚོ་ཚང་མས་འགན་འཁྱེར་བྱས་འདི་གཅིག་བྱེད་དགོས་ཀྱི་ཡོད་རེད། འདི་ངས་ཞུ་འདོད་གཅིག་བྱུང་། ད་རྒྱ་བོད་ཞི་འགྲིག་དེ་ཆ་བཞག་པ་ཡིན་ན་ད་འདི་ང་ཚོས་འདི་རྒྱ་བོད་ཞི་འགྲིག་འདི་གནད་འགག་ཡོད་པ་དང་འདི་གལ་ཆེན་པོ་ཡིན་པ་ལོ་ལྟར་རེ་བཞིན་ང་ཚོས་ད་ཚོགས་འདུ་ག་དུས་ཚུགས་ནས་བཤད་ཀྱི་ཡོད་རེད། རེད་དེ། ང་རང་ཚོའི་ནང་ལ་ཡ་གཅིག་འགན་དེ་སོ་སོ་ཡོད་བསམ་བསམ་བྱས་བྱས་བསམ་བློ་བཏང་འབྱོར་པ་འདི་བཏང་གི་ཨ་ཡོད་བསམ་གི་འདི་མི་རྡ་རམ་ས་ལ་ནས་གནང་དགོས་ཀྱི་ཡོད་པ་བཟོ་འདྲ། འདི་ང་རང་ཚོ་ཚང་མ་འགན་དེ་འཁྲིད་བསྡད་ཡོད་རེད་པ། འདི་ཡིན་དུས་ཙམ་པ་ཅིག་ང་རང་ཚོའི་ལས་ཀ་བྱེད་སྟངས་འདི་ང་རང་ཚོ་གོམས་གཤིས་ཡིན་ན་གང་ཤེས་ཅིག་ད་ལྟ་དེ་ག་རེ་ཟ། འཇར་མ་ནི་ད་ལྟ་ཚན་རིག་པ་ཅིག་ཡོད་རེད། ཁོས་ད་ལྟ་སྨྱོན་པའི་སྐོར་ཅིག་བཤད་ཤག་ཁོས་ག་རེ་བཤད་ཚར་ཟེར་ན། མི་སྨྱོན་པ་ཟེར་མཁན་འདི་ལས་ཀ་བྱེད་ཡག་གོ་ཆག་ཆེན་བྱེད་ཡག་གོ་བྱེད་ཀྱི་བསྡད། རེ་བ་རྒྱབ་ཡག་གོ་གྲུབ་འབྲས་མ་འདྲ་ཅིག་དེ་ཡོང་གི་མ་རེད། འདིའི་བཟོ་འདྲ་ཅིག་རེད། ང་རང་ཚོ་ཕྱི་བལྟས་ཕྱི་ལོགས་ཀྱི་གཟིགས་པ་ན། ང་ཚོ་ལོ་20 30འི་ནང་ལ་ཡ་སྔོན་མ་བྱས་པ་དེ་ད་ལྟ་མུ་མཐུད་བྱེད་ཀྱི་བསྡད། གྲུབ་འབྲས་མ་འདྲ་རེད། འདི་ཡོང་གི་མ་རེད་བསམ་ས། དེ་ཡིན་དུས་ད་ང་རང་ཚོ་ཚང་མས་ག་རེ་ཟེར་རང་དོན་རང་གཅེས་སུ་འགན་འདི་དཔེར་ན་ང་རང་ཚང་མ་ཁྲིད་བསྡད་ཡོད་ན་ག་རེ་བྱེད་ཡ་དོ། གང་ཡིན་ཟེར་ན་རྒྱ་བོད་གཉིས་ཀྱི་ཞི་འགྲིག་འདི་ད་ལྟ་ང་རང་ཚོའི་ངོས་ནས་ག་དུས་ཡིན་ནའི་གྲ་སྒྲིག་ཡིན་བཀའ་གནང་གི་ཡོད་རེད། ཡིན་ནའི་རྒྱ་མིའི་ངོས་ནས་འབུར་ཙམ་བྱེད་ཀྱི་ཡོད་མ་རེད། ད་འདི་འདྲའི་གི་གནས་སྟངས་ཅིག་འདུག་པ། ད་མཁས་པོ་བཤད་ཐུབ་ཀྱི་མི་འདུག་སྟེ། ད་ག་རེ་འདུག་འདི་ག་འདྲས་རྒྱ་ནག་ཡིན་ནའི་དེ་ཡང་བསྐྱར་དུ་བསྐྱར་ཞིབ་ཅིག་བྱེད་ཡ་ལ་ཡ་ང་ཚོས་ཐབས་ལམ་ག་རེ་འཚོལ་ཡ། དེ་འདྲས་ཅིག་གི་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི་འདུག་མ་གཏོགས་གཞན་ནས་ལོ་ནས་ལོ་ལོ་ནས་ལོ་ཅིག་དེ་འདྲ་རང་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ད་ངས་དེ་རིང་ཞུ་ཡ་དེ་གཅིག་ནས་ང་རང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་འདི་ནས་ད་རྒན་ཡོལ་བཟོ་འདྲ་ཅིག་བྱས། ད་ང་ཚོ་མི་རབས་དུ་མ་སོང་ན་མར་ཐོན་འགྲོ་གི་ཡོད་རེད། ཡིན་ནའི་ད་སོ་སོའི་ཉམས་མྱོང་ཐོག་ནས་ག་རེ་ཟེར་རེད། དགུང་ལོ་གཞོན་པ་ཚོས་གསན་གྱི་ཡོད་ན་ད་འགན་འདི་ད་འཁྱེར་དགོས་ཡོད། བྱས་ཙང་ད་འདི་གྲུབ་འབྲས་མ་འདྲ་ཅིག་ཡོང་ཡག་ལ་ཡ་ཐབས་ལམ་གསར་པ་ཅིག་འཚོལ། འདི་ངས་ཅིག་ཞུ་འདོད་བྱུང་ད། ལགས་ལགས། ད་ལྟ་ཐུབ་བསྟན་བསམ་གྲུབ་ལགས་གྲུབ་འབྲས་སྐོར་གསུངས་པ་སོང་ཙང་ད་བོད་རྒྱ་འབྲེལ་མོལ་གྱི་གྲུབ་འབྲས་འདི་བོད་དོན་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། ཨ་ནི་ཏེ་ལོ་རིན་པོ་ཆེ་མཆོག་ལ་ངས་བཀའ་འདྲི་ཞུ་ཡས་དེ་རྩ་བའི་བོད་རྒྱ་འབྲེལ་མོལ་རྩ་བ་ནས་མེད་པ་བྱས་རྗེས་1979བར་དུ་དེ་ལྟ་བུའི་གནས་སྟངས་ཅིག་གི་འོག་ལ་ལྷག་པར་དུ་1966ནས་76བར་དུ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ད་བོད་ཕྱི་ནང་གཉིས་ལ་འབྲེལ་བ་ཁྱོན་ནས་མེད་པ་བྱས་རྗེས་དེ་འདྲའི་དུས་ཡུན་ཅིག་བྱུང་བ་རེད། ད་གང་ལྟར་1979འི་ལོ་ལ་ཏེང་ཞའོ་ཕིང་གིས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་ལ་རང་བཙན་མིན་པའི་དེ་མིན་གནད་དོན་ཡོངས་རྫོགས་གྲོས་མོལ་ཐོག་ནས་ཐག་གཅོད་ཐུབ་ཀྱི་རེད་ཟེར་རྗེས་དེ་བཀའ་གསལ་པོ་ཞེ་པོ་ཅིག་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་དགོས་པའི་དུས་གསུངས་པ་སོང་ཙང་དེ་ནས་ཨ་ནི་ཞི་བའི་གྲོས་གཞི་དོན་ཚན་ལྔ། Strasbourg གི་པོ་རོ་པོ་སལ་ཞེས་པའི་ད་སི་ཊ་རེ་སི་བྷག་ལ་ཡང་དོན་ཚན་ལྔ་པ་འདིའི་ཐོག་ལ་འགྲེལ་བཤད་ད་འདི་ཚོ་སྐྱོན་གནང་བ་རེད། ད་ད་ལྟའི་ཆ་ལ་ད་འཕེལ་རིམ་མང་པོ་ཅིག་ཕྱིན་པའི་རྗེས་སུ་ཨ་ནི་ད་ལྟའི་ཆ་ལ་གཉིས་སྨན་དབུ་མའི་ལམ་གྱི་ཐབས་ཇུས་འདི་ཨ་ནི་རྒྱ་དང་བོད་རྒྱ་མི་དང་བོད་པ་གཉིས་ཆར་ལོགས་ལ་ཨ་ནི་ཁེ་ཕན་ཡོད་པའི་ཐབས་ལམ་བཟང་ཤོས་ཅིག་ཡིན་པ་ཅིག་ལ་ད་རྒྱལ་སྤྱིའི་ཐོག་ནས་ངོས་འཛིན་དང་ཨ་མེ་རི་ཀ་ལ་སོགས་པའི་ད་ཅིག་གི་གཞུང་འབྲེལ་གི་དཔེར་ན་ཨ་རིའི་སྲིད་འཛིན་ལ་སོགས་པ་དེ་ཚོས་ནི་ད་འདི་གཉིས་ཕན་དབུ་མའི་ལམ་འདི་ཨ་ནི་ཡག་པོ་འདུག་ཟེར་གྱི་དེ་ཚོའི་ཐོག་ལ་ཡང་ངོས་འཛིན་ཐོབ་པ་དང་དེ་འདྲའི་ད་མང་དག་ཅིག་བྱུང་ཡོད་རེད་སོང་ཙང་ད་ད་རེས་ལྷན་ཚོགས་འདིའི་ནང་ལ་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡང་ཚང་མས་དཔེ་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བྱས་འདི་ཨ་ནི་ཐབས་ཇུས་བཟང་ཤོས་ད་ལྟའི་ཨ་ནི་རྒྱ་ནག་དང་། ཨ་ནི་བཙན་བྱོལ་ནང་ལ་གྱར་བའི་བོད་མི་ཚོའི་གནས་བབ་ལ་གཟིགས་པའི་ཨ་ནི་ཐབས་ལམ་ཡག་ཤོས་དེ་རེད་ཤག་གསུངས་འདུག་དེའི་ཐོག་ལ་རིན་པོ་ཆེ་དགོངས་ཚུལ་གསུང་རོགས་གནང་ཞུ་གི་ཡིན། མ་རེད། ད་དེ་ང་ཚོས་ད་ལྟ་དབུ་མའི་ལམ་གྱི་ད་ལྟ་ང་རང་ཚོའི་སྲིད་བྱུས་ཅིག་ཡོད་རེད་བ། ལགས་རེད། སྲིད་བྱུས་དེ་ད་དངོས་གནས་དྲང་གནས་དེ་ཡང་དག་པ་ཅིག་ད་རེད། ལགས་ལགས། ད་ཡིན་ནའི་ང་ཚོས་དེ་ཡང་དག་པ་ཅིག་ཡིན། དེ་ཨ་ནི་ཁྱེད་རང་ཚོ་སྐད་ཆ་བཤད་ག་ཤོག་བྱས་པ་དེ་ཞུས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་རང་ཚོ་ལངས་ཕྱོགས་དེ་འདྲས་ཡིན། ཨ་ནི་ཁྱེད་རང་ཚོ་ད་ཅིག་ང་ཚོས་ཐབས་ཤེས་གསར་པ་ད་ག་རེ་ཟེར་བ་རེད། བཙལ་དགོས་ཀྱི་ཡོད་རེད་བསམ་གི་འདུག་ད་དཔེར་ན་ངས་ནམ་རྒྱུན་སྐད་ཆ་ག་རེ་བཤད་པ་ཡིན་ན་ང་ཁ་ལག་དང་དེ་འདྲས་ལ་ཡ་དཔེ་མཚོན་བཞག་ཡ་དགའ་པོ་ཡོད། ལགས་རེད། དེ་སོང་ཙང་ཀུ་ཤུ་གཅིག་ཡོད་པ་གཅིག་ལ་ཡ། དེ་ཁོ་ཀུ་ཤུ་དེ་ལ་ཡ་གཏུབ་སྟངས་མི་འདྲ་བ་མང་པོ་ཡོད་རེད། མཆོད་སྟངས་མི་འདྲ་བ་མང་པོ་ཡོད་རེད། ཀུ་ཤུ་གཅིག་ཡིན་པ་ལ་ཡ། ཨ་ནི་ཁོ་འདྲ་མི་འདྲ་བྱས་ཡོད། དེ་སོང་ཙང་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ཁོ་རྩ་བ་འདི་ད་ག་རང་ཡིན་པ་གཅིག་ལ་ཡ། ད་འདིའི་ཐོག་ལ་ཡ་ང་ཚོ་ལས་འགུལ་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་དེ་ང་ཚོས་ཅིག་བསམ་བློ་བཏང་ཡ་ད་འདི་མང་པོ་ཅིག་ཡོད་རེད། ད་འདི་ང་ཚོས་ད་ལྟ་ལོ་མང་པོ་རིང་ལ་ཡ་ང་ཚོ་དབུ་མའི་ལངས་ཕྱོགས་འདི་ད་ག་རང་ཡིན། ང་ཚོས་རྒྱ་མི་ཚོ་ལ་ཡ་ང་ཚོས་སྐད་ཆ་བཤད་ག་ཤོག་ལབ་བཞག་ཡོད། དེ་ཁོ་རང་ཚོ་ད་ཅིག་ང་ཚོས་སྐད་ཆ་བཤད་སྒུག་བསྡད་ཡོད། ད་ཁོ་ཚོ་ཡོང་གི་མེད་པ་དེ་ནི་ད་འདས་པའི་ད་2009ནས་བཟུང་སྟེ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་རེད། ལོ་བཅུ་གྲངས་ད་ལོ་བཅུ་གྲངས་ཙམ་ཅིག་ཕྱིན་ཚར་རེད། བཀའ་མོལ་གནང་ག་མ་ཕེབས་ནས། དེ་སོང་ཙང་ད་འདི་མིན་པའི་ང་ཚོ་ཐབས་ཤེས་གསར་པ་ག་རེ་འདུག་ད་དེ་ང་ཚོ་བསམ་བློ་བཏང་ཡས་ཀྱི་ད་དེ་ཛ་དྲག་གི་གནས་ཚུལ་ཅིག་དང་དེ་དངོས་གནས་དྲང་གནས་ང་ཚོའི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་རེད་ཤག་བསམ། ལགས་རེད། རིན་པོ་ཆེ། རིན་པོ་ཆེ་ད་ད་རེས་ལྷན་ཚོགས་འདིའི་ནང་ཆིབས་བསྒྱུར་གནང་བ་རེད། སོང་ད་ཕར་སླར་ཡང་ཨུ་རུ་སུ་ཆིབས་བསྒྱུར་གནང་ནས་ཡང་སྔར་མེད་གསར་གཏོད་ཀྱི་ད་བོད་རྒྱ་འབྲེལ་མོལ་འབྱུང་ཐབས་ལ་སོགས་པའི་ད་རེས་གྲོས་ཆོད་དོན་ཚན་བརྒྱད་པོ་འདི་ཚོ་ལག་ལེན་བསྟར་ཕྱོགས་ལ་སོགས་པའི་ད་སྔར་མེད་གསར་གཏོད་གནང་རྒྱུའི་ཡང་དགོངས་གཞི་འདི་འདྲ་ཡོད་ན་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། རེད་རེད། ད་ལྟ་ན་ང་ཚོ་དེ་ཨུ་རུ་སུ་དོན་གཅོད་ཁང་ཁྱབ་ཁོངས་ནས་ཡ་འཐུས་མི་བདུན་ཙམ་ཅིག་འདུག་ཕེབས་ཡོད་རེད། རྒྱལ་ཁབ་ཁག་གསུམ་གྱི་འདུག་ཕེབས་ཡོད་རེད། ཨུ་རུ་སུ། ཡུཀ་རེན། ཁ་ཛག་སི་ཐན། ད་འདི་གི་དེ་ཁ་སང་ང་ཚོས་འདུག་ཚོགས་འདུ་གྲོལ་ཚར་བའི་རྗེས་ལ་ཡ། ད་ཁོ་རང་ཚོ་ང་ཚོ་ཕར་ཕྱིན་བྱས་ནས་ཨ་ནི་ང་རང་ཚོ་བསམ་བློ་བཏང་བྱས་ཨ་ནི་ང་ཚོ་བསྐྱར་དུ་ང་ཚོས་ཐུག་བྱས་ཨ་ནི་སྐད་ཆ་བཤད་ཀྱི་ཡིན་ཟེར་བྱས་འདི་གསུང་གི་འདུག་འདི་སོང་ཙང་ད་ཁོ་རང་ཚོའི་ངོས་ནས་ལས་འགུལ་ག་རེ་སྤེལ་ཡ་རེད་ཤག་འཆར་གཞི་ག་རེ་རེད་ཤག་དེ་ལ་དཔག་པའི་ང་ཚོ་རུ་སོག་དོན་གཅོད་ཁང་ནས་ཁོ་ཚོ་ལ་ཡ་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་འདུག་མཐུན་རྐྱེན་ག་རེ་སྤྲད་དགོས་ཀྱི་འདུག་མཉམ་དུ་ཐོག་ལ་མཉམ་རུབ་ཐོག་ལ་ཡ་ང་ཚོས་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ད་དེ་ང་ཚོས་བཀའ་མོལ་གནང་ཡ་རེད་མ་གཏོགས་དེ་རིང་ལམ་སང་ཚོགས་འདུ་གྲོལ་བ་དང་ང་ཚོས་ལམ་སང་འཆར་གཞི་དེ་འདྲ་ཡོད་ཟེར་བྱས་ངས་ཞུ་ཐུབ་ཡ་ཁག་པོ་རེད། ག་རེ་ཟེར་བ་ཡིན་ན་ང་རང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོ་རང་ཚོའི་ངོས་ནས་ཁོ་རང་ཚོའི་ལས་འགུལ་དང་འཆར་གཞི་ག་རེ་འདུག་དེ་ང་ཚོས་ཉན་དགོས་ཡ་དེ་གལ་ཆེ། ལགས་ལགས་རིན་པོ་ཆེ། ཐུབ་བསྟན་བསམ་གྲུབ་ལགས། ཐུབ་བསྟན་བསམ་གྲུབ་ལགས་ད་གོང་དུ་གསུངས་པ་ཞིག་གསུངས། ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ད་བར་ཐེངས་བརྒྱད་ཚོགས་པའི་ནང་ནས་ཐེངས་དྲུག་ནང་ཆིབས་བསྒྱུར་གནང་མྱོང་ཡོད་པ་དང་། ཨ་ནི་དེ་སྔ་ནས་ད་བོད་དོན་ཐོག་ལ་ད་ལོ་ནས་ལོ་བསྟུད་ད་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ངལ་བ་ཁྱད་དུ་བསད་བྱས་བོད་ཀྱི་རྩ་དོན་ཐོག་ལ་འབད་པ་དུ་མ་གནང་ཡོད་རེད། སོང་ཙང་ད་ད་ཆ་ད་དགུང་ནའི་བབ་དང་བཅས་བྱས་ཨ་ནི་ད་གཞོན་སྐྱེས་ཚོ་ལ་ཨ་ནི་ད་བོད་དོན་འཐབ་རྩོད་ཀྱི་དར་ཆ་དེ་ད་རང་གི་མགྲིན་པར་འདྲེན་དགོས་ཀྱི་འདུག་ཟེར་བྱས་ད་འདི་གསལ་པོ་ཞེ་པོ་ཅིག་གསུངས་གནང་གི་ཡོད་རེད། སོང་ཙང་ད་འབྱུང་འགྱུར་གྱི་མི་རབས་གསར་པ་ཚོ་ལ་བཀའ་སློབ་ལམ་སྟོན། ལྷག་པར་དུ་བོད་དོན་འཐབ་ཕྱོགས་བྱེད་ཕྱོགས་དང་། ཨ་ནི་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ནང་ལ་ད་དྲིལ་བསྒྲགས་རྒྱ་གང་ཆེ་གནང་རྒྱུ་ལ་སོགས་པའི་རྒྱབ་སྐྱོར་འཚོལ་རྒྱུ་ལ་སོགས་པའི་ལས་དོན་གནང་ཕྱོགས་སྐོར་ལ་བཀའ་སློབ་ལམ་སྟོན་ག་རེ་ཡིན་ནའི་འདི་ཞིག་གནང་རོགས་གནང་། སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་དང་པོ་དེ་ངས་མ་བརྗེད་གོང་ལ་ཡ་ད་ལྟ་ད་བོད་དོན་རྒྱབ་སྐྱོར་ཚོགས་པ་འཛམ་བུ་གླིང་ན་ག་ས་ས་གནས་མང་པོ་ཅིག་ལ་ཡོད་རེད། ས་གནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་སའི་ས་ཆའི་ནང་ལ་ང་རང་ཚོ་བོད་རིགས་ཡོད་པ་ཡིན་ན་གཅིག་ལོ་གསར་རེད། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་རེད། དེ་འདྲའི་གླིང་གའི་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་ཀ་བྱེད་མཁན་དེ་འདྲའི་སྐད་བཏང་བྱས་དེ་འདྲའི་ཐོག་ལ་ཐུགས་ཆེ་གནང་ཟེར་དེ་འདྲའི་གནང་ཐུབ་ན་ཕན་ཐོགས་ཏན་ཏན་ཡོད་ས་རེད། འདི་ང་རང་ཚོའི་དེ་ཤག་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་ལོ་བཅུ་གྲངས་སྔོན་ལ་ཡ་བྱེད་དུས་ད་དེ་དུས་ང་རང་ཚོ་རྒན་པ་ཚོ་རེད། དངོས་གནས་ཅིག་ཕྱི་རྒྱལ་མི་ལ་ཡ་ཐུགས་རྗེ་ཆེ། བོད་དོན་ཐོག་ལ་ཡ་རོགས་བྱས་པ་དེ་ཐུགས་རྗེ་ཆེ་ཟེར་དུས་ཙམ་པ་ཕྱི་རྒྱལ་མི་ཁོ་རང་ཚོ་སེམས་འགུལ་ཞིག་ཐེབས་ཀྱི་འདུག་ལགས་རེད། ཅིག་བྱས་པ་དེ་ཡ་ད་ལྟ་ང་མང་ཆེ་ལོ་གཞོན་པ་ཚོ་ཚོར་སྣང་ཟེར་མཁན་མི་འདུག་སོ་སོ་ཚོས་ཅིག་བྱས་མ་གཏོགས། འདི་ཅིག་ངས་ཞུ་འདོད་བྱུང་། འདི་ངས་ས་ཆ་མང་པོ་ཅིག་ནང་དོ་སྣང་བྱུང་། ང་རེད། གཞན་དག་ཅིག་ལགས་ལགས། གཞན་དག་ཅིག་ཡ་ད་ལོ་གཞོན་པ་ཚོ་དངོས་གནས་ད་འགན་དེ་འཁྱེར་དགོས་འདུག་མ་གཏོགས་ད་ལྟ་འདུག་བལྟས་པ་ཡིན་ན་ལོ་རྒན་པ་ཚོ་ད་ལྟའི་ག་རེ་ཟེར་དགོས་རེད། འཇོན་ནས་མ་འཇོན་ནས་ཅིག་རྐུབ་བཀྱག་རེ་ཅིག་གང་ཟིན་ཅིག་བསྡད་འདུག་དེ་ད་ལོ་གཞོན་པ་ཚོ་ཡོང་ཡག་གི་དུས་ཚོད་སླེབས་ཚར་ཤག་ སྔས་མ་ང་རང་ཚོའི་ལོ་རྒན་པ་དང་མ་འདྲ་དེ་ཤག་ལོ་གཞོན་པ་དེ་གའི་སྐད་ཡིག་གང་ཅིའི་ཐོག་ནས་འགྲོ་ཆོག་ཆོག་བཏང་ཆོག་ཆོག་འབྱོར་བ། འདི་ཡིན་དུས་ཁོ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་དང་ལས་ཀ་དེ་ཤུགས་ཆེ་དེ་ང་རང་ཚོའི་རྩ་དོན་ཕན་པ་ཞིག་མེད་པ་བྱས། དུས་ཚོད་དེ་ད་ག་དེ་འདྲས་ཅིག་ག་རེ་ཟེར་དགོས་རེད། དྲ་རྒྱའི་ཐོག་ལ་ཡང་ད་ག་གང་བྱུང་མང་བྱུང་ཅིག་བྱས་ཏེ་མ་བསྡད་རེད་འདུག་ང་རང་། རུ་སོག་ཆེ་བསྟོད་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་གྱི་ཨིང་ལན་སྐུ་ཚབ་དོན་གཅོད་ཟུར་པ་ཐུབ་བསྟན་བསམ་གྲུབ་ལགས་གཉིས་ཡིན། རྣམ་པ་གཉིས་ཀྱིས་རྡ་རམ་ས་ལའི་གྲང་ངར་ལ་འཛེམ་མེད་ཀྱི་ཐོག་ནས་དགོང་དྲོ་ཕྱི་པོ་ཨ་ནི་ང་ཚོའི་སྒྲ་འཇུག་ཁང་ནང་ཕེབས་ནས་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།